བཀྲ་ཤིས་བདེ་ལེགས། དེ་ནས་ཐ་སྙད་གསར་བ་བསླབ་ཐབས་སྐོར་ལ་ཏོག་ཙམ་ཞུ་ཡ་ཡིན། ད་དེའི་སྐོར་ལ་ཞུ་དུས་ཙམ་པ་ཡ་དང་པོ་ང་ཚོ་གི་ད་ལྟ་གི་ཀློག་རྩལ་ཞན་པའི་སྔོན་འགྲོའི་ཁོར་ཡུག་གི་ནང་ལོགས་ལ་ནི་ང་ཚོ་ཀློག་འདོན། ཀློག་ནས་དོན་མ་གོ་བ་ཟེར་ཡ་གྱུར་བ་དེ་ཀློག་ནས་དོན་གོ་བ་ག་འདྲ་སེ་བྱེད་དགོས་ཀྱི་རེད། ཞུ་ཡོང་དུས་ཙམ་པ་ནི་ང་ཚོ་གི་ཡང་བསམ་བློ་ཅིག་ག་རེ་གཏོང་དགོས་ཟེར་ན་ཐ་སྙད་མང་པོ་ཤེས་དགོས་ཀྱི་འདུག་ཟེར་ཡ་ཅིག་བསམ་བློ་གཏོང་དགོས་རེད་བ། ད་ཐ་སྙད་མང་པོ་ཤེས་དགོས་ཀྱི་ཡོད་ན་ད་ཐ་སྙད་ཟེར་ཡ་དེ་ག་འདྲ་ཞིག་ལ་ལབ་དགོས་ཡོད་རེད་ལབ་པ་ཡིན་ན། ཐ་སྙད་དེ་དང་པོ་དེ་ང་ཚོ་དེ་གི་ནང་ལོགས་ལ་དང་པོ་དེ་ང་ཚོ་ཀུ་ཤུ་ཟེར་ཡ་ཅིག་དང་ཀུ་ཤུ་ཟེར་ཡ་དེ་ང་ཚོ་དངོས་སུ་གི་ཀུ་ཤུ་ཟ་བའི་གི་ཉམས་མྱོང་ཀུ་ཤུ་དངོས་སུ་སོ་སོའི་ལག་པ་བཟུང་བའི་གི་ཉམས་མྱོང་ཅིག་ཡོད་ར། འོ་དེ་ཉམས་མྱོང་དེ་གཞི་ལ་བཞག་ཉམས་མྱོང་དེ་ལ་བརྟེན་ནས་ང་ཚོ་ཀུ་ཤུ་ཟེར་དུས་ཙམ་པ་ཀླད་པ་ནང་ལོགས་ལ་ཨ་ནི་ཀུ་ཤུ་དམར་པོ་ཅིག་ཡིན་པ། འོ་འདི་འདྲ་ཅིག་རིལ་རིལ་ཅིག་ཡིན་པ། དེ་འདྲ་ཅིག་ཀླད་པའི་ནང་ལ་དོན་འགྱུར་འདྲ་བོ་འཆར་ཡ་ཅིག་དང་། འོ་དེ་ཅིག་དེ་ལ་ཨ་ནི་ང་ཚོའི་ཁ་ནང་ནས་སྒྲ་ཅིག་གིས་མཚོན་པ་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་ཀུ་ཤུ་ལབ་ནས་སྒྲ་དེ་ལ་མཚོན་པ་བྱེད། སྒྲ་དེ་ཨ་ནི་ང་ཚོ་གི་ཡི་གེ་གི་ནང་ལོགས་ལ་མཚོན་དགོས། གཟུགས་ཀྱི་ནང་ལོགས་ལ་མཚོན་དགོས་རེད་བ། ཡི་གེའི་ནང་ལོགས་ལ་ཨ་ནི་ཀུ་ཤུ་ཟེར་ནས་མཚོན་པ་བྱེད་ཡ། འོ་དེ་འདྲ་ཚང་མ་ལྡན་པ་ཅིག་ལ་ནི་ང་ཚོ་ཐ་སྙད་ཟེར་དགོས་རེད་བ། ད་ང་ཚོ་གི་སྒྲ་དང་ཡི་གེ་གཉིས་ཤེས་པ་སྦྱོར་ཀློག་ཤེས་པ། ནི་སྒྲ་དང་དོན་གཉིས་འཕྲད་པ་ལ་ཐ་སྙད་ཤེས་པ། ནི་ཡུལ་དང་དོན་གཉིས་འཕྲད་ནས་ཨ་ནི་དོན་དག་དེ་ཤེས་དགོས་ཀྱི་ཡོད་རེད་བ། ད་དེ་ལ་ཡང་སྒྲ་དང་ཡི་གེ་གི་བའི་གི་འབྲེལ་བ་དེ་ད་དམིགས་བསལ་གྱི་ཞུ་མ་དགོས་པ་ཅིག་རེད་བ། ཁོ་ང་ཚོ་ཀུ་ཤུ་ཟེར་ཡི་གི་སྒྲ་དེ་མཚོན་ཡས་ཀྱི་ཆེད་དུ་ཨ་ནི་ཁོ་ཡི་གེ་གི་གཟུགས་ཀྱི་ནང་ལོགས་ལ་བྲིས་བཞག་རེད་བ། ཀུ་ཤུ་ཟེར་བྲིས་བཞག་དེ་ལབ་དགོས་རེད། ད་ང་ཚོ་གི་ག་རེ་ཟེར་ཡ་ཅིག་ཡོད་ཟེར་ན་འདི་ལ་ནི་གནད་འགག་ཆེན་པོ་ཅིག་ཡོད་རེད། ག་རེ་ཡོད་ཟེར་ན། ཐ་སྙད་ཀྱི་ངོ་ཤེས་པ་ལ་ཨ་ནི་སྒྲ་དང་དོན་དེ་གཉིས་ཀའི་གཉིས་ཚར་20ཐམ་པ་ཨ་ནི་འཕྲད་པའི་གི་བག་ཆགས་དེ་དགོས་ཀྱི་ཡོད་རེད་ཟེར་དགོས་རེད། དེ་གཅིག་བྱེད་རོགས། དེ་ནས་ང་ཚོ་ཐ་སྙད་ཀུ་ཤུ་ཟེར་གྱི་ཐ་སྙད་དེ་བེད་སྤྱོད་བྱེད་ཐུབ་ཡ་ལ་ཨ་ནི་སྒྲ་དང་དོན་གཉིས་ཚར་30འཕྲད་པའི་གི་བག་ཆགས་ཅིག་དགོས་ཀྱི་ཡོད་རེད་ཟེར་དགོས་རེད། དེ་གཉིས་ཧ་ལས་པའི་གལ་ཆེན་པོ་རེད། སློབ་འབྲིང་གི་སློབ་མ་ཞིག་ལ་མཚོན་ན་ལོ་གཅིག་གི་ནང་ལོགས་ལ་ནི་དགེ་རྒན་གྱི་སློབ་ཁྲིད་རྐྱང་པ་ལ་བརྟེན་ནས་ཚིག་གསར་ཐ་སྙད་གསར་བ་ག་ཚད་ཤེས་དགོས་ཀྱི་རེད་ཟེར་ན་ཐ་སྙད་གསར་བ་500ཙམ་མ་གཏོགས་ཤེས་ཀྱི་ཡོད་མ་རེད། དེ་ནས་སོ་སོ་གི་སྤྲོ་སྐྱིད་ཀྱི་ཆེད་དུ་དཔེ་ཀློག་བརྒྱབ་ནས་ཐ་སྙད་གསར་བ་ག་ཚད་ཤེས་ཡོད་རེད་ཟེར་ན་3000ཙམ་ཤེས་ཀྱི་ཡོད་རེད། བྱས་ཙང་ཀ་དགེ་རྒན་ནི་ཐ་སྙད་གསར་བ་སློབ་མཁན་གྱི་དགེ་རྒན་མ་རེད། ཨ་ནི་ཐ་སྙད་གསར་བ་སློབ་མཁན་ངོ་མ་དེ་ག་རེ་རེད་ལབ་པ་ཡིན་ན། སྒྲ་དོན་ཡི་གེ་གཟུགས་གསུམ། སྒྲ་དོན་ཡིག་གཟུགས་གསུམ་དེ་ཨ་ནི་ཕལ་ཆེར་ཡང་ཡང་འཕྲད་པ་དེ་ལ་ལབ་གི་ཡོད་རེད། བྱས་ཙང་ཀ་ཨ་ནི་དེ་ལྟ་བུའི་འཕྲད་ཡས་ཀྱི་གོ་སྐབས་ཡག་ཤོས་དེ་ག་རེ་ཟེར་ན་དཔེ་ཀློག་རྒྱག་དགོས་རེད་ཟེར་དགོས་རེད། འོ་ཡ་ཐུགས་རྗེ་ཆེ།